རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150 བོད་ཟླ་9 པའི་ཚེས་10 དང་། ཕྱི་ལོ་2023 ཕྱི་ཟླ་10 པའི་ཚེས་24། རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱལ་སྤྱིའི་ཀིར་ཀེད་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ནིའུ་ཛི་ལན་ཌི་ཡི་རྩེད་འགྲན་རུ་ཁག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། རྒྱལ་སྤྱིའི་ཀིར་ཀེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཐེངས་འདིའི་རྒྱལ་སྤྱིའི་ཀིར་ཀེད་རྩེད་འགྲན་རྒྱ་གར་གྱི་ས་གནས་10འི་ནང་རྩེད་བཞིན་ཡོད་པ་ལྟར། ནིའུ་ཛི་ལན་ཌིའི་རྩེད་འགྲན་རུ་ཁག་ལ་དེ་རིང་ཕྱི་ཟླ་10 པའི་ཚེས་24 ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་དང་། མཇལ་ཁ་གྲུབ་མཚམས་གསར་འགོད་པས་རྩེད་འགྲན་པ་ཁག་ཅིག་ལ་མཇལ་ཁ་དང་འབྲེལ་བའི་བཅར་འདྲི་ཞུས་པའི་སྐབས། ཁོང་ཚོའི་གསུང་ཡས་ལ། དེ་རིང་གི་མཇལ་ཁའི་སྐབས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་དམིགས་བསལ་བཀའ་མོལ་མ་བྱུང་ཡང་། ༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཡ་བྱུང་བ་འདི་སེམས་པ་དགའ་པོ་བྱུང་ཞེས་བརྗོད་སོང་། དེ་དང་ཕྱོགས་མཚུངས་ད་རེས་མཇལ་ཁ་ཞུ་མཁན་ནང་རྒྱལ་སྤྱིའི་ཀིར་ཀེད་རྩེད་འགྲན་ནང་མཉམ་ཞུགས་གནང་མཁན་ནིའུ་ཛི་ལན་ཌིའི་རྩེད་འགྲན་པ་རྣམས་ཕེབས་ཡོད་པ་རེད། གཞི་རྩའི་འདི་ལོའི་རྒྱལ་སྤྱིའི་ཀིར་ཀེད་རྩེད་འགྲན་ནང་ད་ལྟའི་ཆར་རྒྱ་གར་རུ་ཁག་གིས་རྒྱལ་ཁབ་ཁག་ལྔ་དང་མཉམ་དུ་འགྲན་བསྡུར་གནང་བའི་ཁྲོད་ནས་ཆ་ཚང་རྒྱལ་ཁ་ཐོབ་སྟེ་ཨང་དང་པོ་དང་ནིའུ་ཛི་ལན་ཨང་གཉིས་པ་དེ་ཡིན་པ་རེད་འདུག། བཞུགས་སྒར་དུ་རྟེན་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་ཡིག་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་སྲུང་བྱེད་ཐབས་ཀྱི་བརྒྱུད་རིམ་ནང་ནས་དམིགས་བསལ་བརྒྱུད་རིམ་གྱི་འགྱུར་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཕྱི་ཟླ་10 པའི་ཚེས་24 དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་བྱས་ཏེ་མི་ལོ་78 འཁོར་བའི་དུས་ཆེན་ནམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉིན་མོ་ཞེས་སྲུང་བརྩི་དང་སྦྲགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་མིའི་རང་དབང་དང་ཐོབ་ཐང་འཐབ་རྩོད་གནང་མཁན་ཡོངས་ལ་དམིགས་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་སྲུང་བྱེད་ཐབས་ཀྱི་བརྒྱུད་རིམ་ནང་ནས། གལ་འགངས་ཆེ་ཤོས་དམིགས་བསལ་བརྒྱུད་རིམ་མམ་སི་པེ་ཤལ་པོ་རོ་སི་ཇར་ཞེས་པ་དེའི་སྐོར་ལ། བོད་ཡིག་ཐོག་འགྱུར་དེབ་ཞིག་དབུ་འབྱེད་གནང་སོང་། དམིགས་བསལ་བརྒྱུད་རིམ་ཞེས་པ་དེ་ཡང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་རྟོག་ཞིབ་བྱ་རྒྱུའི་ལས་འགན་སྒྲུབ་ཆེད་དུ་དང་བླངས་ཀྱི་འོས་མིར་ལངས་རྗེས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་འདེམས་སྒྲུག་བྱས་པའི་ཆེད་མཁས་མི་སྣ་དམིགས་བསལ་སྙན་སྒྲོན་པ་དང་། རང་དབང་ལྡན་པའི་ཆེད་མཁས་མི་སྣ་ཁ་ཤས་ལས་གྲུབ་པའི་ལས་དོན་ཚན་ཁག་བཅས་ལ་གོ་གི་ཡོད་པ་བསྟི་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས་བརྗོད་གནང་སོང་ལ། དེ་དག་གི་ལས་འགན་གཙོ་བོ་ཡང་རྒྱལ་ཁབ་སོ་སོའི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་ཆེད་ལས་རང་བཞིན་གྱི་རྟོག་ཞིབ་བྱས་མཐར་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་སུ་འབྲེལ་ཡོད་སྡེ་ཁག་ལ་བླང་དོར་གྱི་སྐུལ་འདེབས་བྱེད་ཀྱི་ཡོད་ཅིང་། བོད་མི་རྣམས་ལ་མཚོན་ནའང་ད་བར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆའི་སྟེང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་གླེང་སློང་བྱ་སའི་བརྒྱུད་ལམ་ཡག་ཤོས་དེ་ཆགས་ཀྱི་ཡོད་པས། བརྒྱུད་རིམ་འདི་སྔར་ལྷག་བེད་སྤྱོད་ཐུབ་ཐབས་སུ་བོད་མི་འཐབ་རྩོད་པ་སྤྱི་སྒེར་གཉིས་ཀར་བརྒྱུད་ལམ་འདིའི་ཕྱོགས་ལ་དུས་ཐོག་ཏུ་དགོས་ངེས་ཀྱི་གོ་རྟོགས་ཡོད་པ་དགོས་གལ་དུ་མཐོང་ནས་འགྱུར་དེབ་འདི་བཏོན་པ་ཡིན་པ་ཡང་གསུངས་གནང་སོང་། རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་63 འཁོར་བའི་དུས་དྲན་གྱི་མཛད་སྒོ་དེ་བཞིན་གོ་ལ་གཅིག་ཁྱིམ་ཚང་གཅིག་ཅེས་པའི་བརྗོད་གཞིའི་ཐོག་ནས་ཁ་སང་ཕྱི་ཟླ་10 པའི་ཚེས་23 ཉིན་རྡ་སྟེང་རྐང་རྩེད་སྤོ་ལོའི་རྩེད་ཐང་དུ་སྲུང་བརྩི་ཞུས་གནང་ཡོད་པ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམ་པ་ལྷན་འཛོམས་ཐོག་སློབ་ཕྲུག་ཚོས་ཁམས་ཚན་སོ་སོའི་དར་ཆ་བསྒྲེངས་ཤིང་རུ་སྒྲིག་ཐོག་ཉིན་མོ་དེ་སྲུང་བརྩི་ཞུས་གནང་བ་དང་སྦྲགས། སྐུ་མགྲོན་གཙོ་བོ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་གིས། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ནའི་ད་ཐུགས་དགྱེས་པའི་མཆོད་སྤྲིན་ང་ཚོས་བསྐྲུན་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཐུགས་ཕམ་དགོས་ཡ་ཕལ་ཆེར་ཡོང་གི་འདུག་བ། དེ་བཞིན་དུ་གཞིས་ལུས་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་ཉིན་དང་མཚན་གཞིས་བྱེས་མཉམ་འཛོམས་ཀྱི་རེ་བ་བསྐྱོན་ནས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཞབས་སོར་འཁོད་ཐུབ་ཡག་གི་རེ་བ་བསྐྱོན་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ཁོང་རྣམ་པ་ཚོ་གི་ཐུགས་རེ་འགྲིག་པ་རེད་བསམ་ནས་བརྒྱ་ཆ་100་ཡི་ཡིད་གཏད་ནས་བཞུགས་བསྡད་ཡོད་རེད། དེ་ལས་ད་བར་སྐབས་ཅིག་བོད་ནང་ལོགས་ལ་ཡིན་ན་ང་ཐེངས་མ་མང་པོ་གོ་གི་འདུག་ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་སྤྱན་གྱི་འོག་ལ་ཞབས་ཀྱི་འོག་དེ་ལ་ཁྱོད་དང་ང་ཚོས་རྩོད་པ་དང་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོ་རེད་ཟེར་གི་སྤྱན་ཆབ་བསིལ་ནས་འདི་འདྲ་གསུང་གི་འདུག་ཟེར་ནས་འདི་འདྲ་མང་པོ་གོ་ཐོས་བྱུང་ཡོད་འདུག་འདི་འདྲ་གོ་ཡོད་འདུག་སྙིང་ལ་ཡིན་ན་ཡང་ན་ཟུག་རྒྱབ་ཡ་གི་གནས་སྟངས་འདི་འདྲ་ཞིག་རེད་བ། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ད་ལྟའི་ཆར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་སློབ་ཕྲུག་ཉུང་དུ་འགྲོ་བཞིན་ཡོད་སྟབས། ད་ཡོད་སློབ་མའི་ཤེས་ཚད་གོང་མཐོར་དང་དགེ་རྒན་གྱི་སློབ་ཁྲིད་ཀྱི་ཐབས་ལམ་གསར་གཏོད་གནང་དགོས་པ་གསུངས་གནང་བ་དང་སྦྲགས། ཡང་འདི་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་ནང་གི་བྱིས་པ་རྣམས་ལ་སློབ་སྦྱོང་གི་གོ་སྐབས་དེ་ཙམ་མེད་སྟབས། བཙན་བྱོལ་ནང་གི་སློབ་ཕྲུག་ཚོས་སོ་སོའི་སྐད་ཡིག་འདི་ཆབ་སྲིད་ཀྱི་ངོ་བོ་དང་འགྲོ་བ་མིའི་རིན་ཐང་གི་ཆ་ནས་གལ་ཆེན་པོ་ཆགས་ཀྱི་ཡོད་པ་གསུངས་གནང་སོང་ལ། དེ་མིན་བུ་ཕྲུག་དང་ཧི་མ་ལ་ཡའི་སློབ་ཕྲུག་རྣམས་ཀྱི་དབར་ཕན་ཚུན་མཐུན་སྒྲིལ་བྱ་དགོས་པ་ཡང་གསུངས་གནང་སོང་། བཞུགས་སྒར་དུ་རྟེན་བྱས་པའི་བོད་དོན་ལས་འགུལ་ཁང་གསུམ་མཉམ་འབྲེལ་གྱིས་བོད་ཀྱི་གནད་དོན་དང་འབྲེལ་བའི་སྙན་ཐོ་གཉིས་ཉི་ཧོང་གི་རྒྱལ་ས་ཀྲོག་ཡོ་རུ་དབུ་འབྱེད་དང་འགྲེམས་སྤེལ་གནང་ཡོད་པ་རེད། དེ་ཡང་ཉེ་ལམ་བོད་དོན་ལས་འགུལ་བསྟི་གནས་ཁང་དང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། བོད་དོན་དྲང་བདེན་བསྟི་གནས་ཁང་བཅས་གསུམ་མཉམ་འབྲེལ་གྱིས་བོད་དང་༸གོང་ས་ཏཱ་ལའི་བླ་མ་ཡང་སྲིད་ཀྱི་ས་ཁམས་ཆབ་སྲིད་ཅེས་པ་དང་། རྒྱ་ནག་གཞུང་གི་སྟངས་འཛིན་འོག་གཉེར་བཞིན་པའི་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཞེས་པའི་སྙན་ཐོ་གཉིས་ཉི་ཧོང་གི་སྐད་དུ་བསྒྱུར་ཏེ། ཉི་ཧོང་གི་རྒྱལ་ས་ཀྲོག་ཡོ་རུ་དབུ་འབྱེད་དང་འགྲེམས་སྤེལ་གྱི་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་ཐོག་ཉི་ཧོང་གི་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། བོད་དོན་ལས་འགུལ་བསྟི་གནས་ཁང་གི་ལས་བྱེད་པད་མ་ལགས། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་ཚེ་རིང་རྡོ་རྗེ་ལགས་བཅས་ནས། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་པར་གསལ་འདེབས་དང་། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་ལ་རང་གི་སྐད་ཡིག་སྤྱོད་པའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པ་སོགས་ལ་སྐྱོན་བརྗོད་ཀྱང་གནང་ཡོད་པ་རེད་འདུག་མཚམས་འདི་ནས་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།